ལྷན་རྒྱས་ལྷག་དཀར་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་འབྲས་སྙན་སྒྲོན་ཞུ་རྒྱུར། གཟའ་འཁོར་འདིའི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་5་ནས་12་བར་དང་། ཕྱི་ལོ་2022་ལོའི་ཟླ་བ་9་པའི་ཚེས་1་ནས་7་བར་བདུན་གཅིག་གི་རྩིས་འབྲས་ནང་། བོད་ཚེས་དགུ་ཆད་ཚེག་ལྷག་མེད་ཚེས་ཆ་ཚང་བ་གཉིས་འདུག་དེ་དག་ཞིབ་ཕྲ་ཞུས་ན་བོད་ཟླ་བདུན་པའི་ཚེས་པ་5་དང་། ཕྱི་ཟླ་9་པའི་ཚེས་1་རེས་གཟའ་ཕུར་བུ་གཉིས་ཟླ་སྐར་ནག་པ་དང་འབྱུང་འཕྲོད་རླུང་གཉིས་འཕྲད་པའི་ཚེས་ཆ་ཚང་། འདི་གཉིས་ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་འཛུགས་པ། ཁ་མཆུ་འདུམ་པ། སྦྱིན་སྲེག་སྟོན་མོ་བྱ་བ། སྔགས་བཟླ་བ། ལྷ་ཁང་རྨང་འདིང་བ། རྟེན་བཞེངས་པ། རབ་གནས་བྱ་བ། འགྲུལ་བཞུད་བྱེད་པ། ཁྱིམ་གསར་འཛིན་པ། གཏར་སྲེག་མོ་རྩིས་རྒྱག་པ་དང་ཞིང་ལས་ས་བོན་འདེབས་པ་བཅས་ལ་བཟང་། ཁྱད་པར་རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས། ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལམ་ལྷོང་བྱུང་། ཉིན་དེའི་འཛེམ་བྱ་གཙོ་བོ་ནི་རང་གི་གཉེན་ཉེ་རྣམས་ལ་སྟོན་མོ་བྱ་མི་རུང་བ་དང་། སྔ་དྲོ་ཆུ་ཚོད་11་ནས་མཁར་ལས་འགོ་འཛུགས་དང་ཉམས་གསོ་ཁྱིམ་སྤོ་བཅས་གནང་མི་རུང་བ་ཡིན། དེ་བཞིན་བསྲེག་རྫས་འཁྱེར་བའི་སྨན་པ་རྣམས་ནས་ནད་པར་མེ་རྒྱག་རྒྱུ་དང་ཁྲག་གཏར་བ་གཤག་བཅོས་བྱེད་པ་རིགས་འཛེམ་གལ་ཆེ། བོད་ཟླ་བདུན་པའི་ཚེས་པ་11་དང་ཕྱི་ཚེས་6་རེས་གཟའ་མིག་དམར་ཉིན་ཀླུ་ཐེབས་འཁེལ་འདུག་པས། ཀླུའི་ཆོ་ག་སོགས་ཀླུ་བསང་ཀླུ་གཏོར་རིགས་གནང་ཚེ་དགེ་ཞིང་དེ་མིན་ལས་དོན་གཞན་ལ་ཚེས་ཆ་ངན། བོད་ཟླ་བདུན་པའི་ཚེས་པ་12་དང་ཕྱི་ཚེས་7་རེས་གཟའ་ལྷག་པའི་ཉིན་ཟླ་སྐར་ཆུ་སྟོད་དང་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་བ་དང་། དེ་ཉིན་རླུང་དར་གཏོང་བ་དང་ལྷ་གསོལ་བྱ་བ། ཚོང་ལས་ལ་འཇུག་པ། ཚེ་སྒྲུབ་དང་ཚེའི་ཆོ་ག་བྱ་བ། སྨན་སྦྱོར་བྱ་བ། དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། མཁར་ལས་ལྷ་ཁང་དང་རྟེན་བཞེངས་པ། ཚོང་ལས་ཞིང་ལ་འབྲུ་འདེབས་པ་དང་སྐྱེད་ཤིང་འཛུགས་པ། གཏར་སྲེག་བྱ་བ། མོ་རྩིས་རྒྱག་པ་རྣམས་ལ་བཟང་བ་ཡིན། ཉིན་འདི་ནི་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་གང་ལ་ཡང་འཇུག་ཚེ་ཡིད་གཟབ་གནང་དགོས་པ་ཡིན། ཉིན་མོ་དེ་དག་གི་འཛེམ་བྱ་གཙོ་བོ་ནི་ཚོང་གི་གནམ་སྒོ་འཁེལ་འདུག་པས་ཚོང་ལས་འགོ་འཛུགས་ཀྱི་ལས་རིགས་རྣམས་འཛེམ་པ་གནང་དགོས་པ་ཡིན། གོང་གསལ་ཚེས་བཟང་དེ་རྣམས་ཀྱི་བུམ་སྟོང་ཤར་དུ་འཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་8་ཉིན་ཆུ་ཚགས་འཁེལ་འདུག་པས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་བྱ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་པ་ཡིན། མཚམས་འདིར་བདུན་གཅིག་གི་རྩིས་འབྲས་སྙན་སྒྲོན་ཞུས་ཟིན། བདུན་ཕྲག་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་།